མང་པོ་ཅིག་གིས་ཧ་གོ་གི་ཡོད་རེད། གཙོ་བོ་དེ་ད་ངའི་ཁྱོ་ག་གི་གནས་སྟངས་དང་ལྷག་པར་དུ་ད་ང་ཚོའི་ནང་མི་གི་གནས་སྟངས་དེ་མི་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། ཨ་ནི་ད་དོན་གྲུབ་ང་གཉིས་ཕ་ཡུལ་དེ་ཨ་མདོ་རེད། ཡིན་ན་སྐྱེས་ས་ས་ཆ་དེ་ལོགས་ཀ་ལོགས་རེད། ང་ཨ་མདོ་བླ་བྲང་རེད། ཁོ་རང་ཨ་མདོ་མཚོ་སྔོན་རེད། ཡིན་ན་ང་གཉིས་ཐུག་ས་དེ་ལྷ་ས་ནས་ཐུག་གི་རེད། ཨ་ནི་ང་གཉིས་ལ་སྤུ་གུ་བཞི་ཡོད་རེད། བུ་གཉིས་དང་བུ་མོ་གཉིས། ད་ང་རང་གཉིས་ཆ་སློབ་གྲྭ་འགྲོ་མྱོང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ང་གཉིས་ཀྱི་ག་དུས་ཡིན་ན་ད་སྤུ་གུ་དེ་སློབ་སྦྱོང་ཡག་པོ་ཅིག་བྱས་ཏེ་ང་གཉིས་ཀྱི་ད་ག་དུས་ཡིན་ན་རེ་བ་ཆེན་པོ་ཅིག་དེ་ལ་རྒྱག་གི། དེ་འདྲ་སོང་ཙང་ཨ་ནི་བུ་གཉིས་2000ལོ་ལ་ཨ་ནི་ཡར་རྒྱ་གར་ལ་བོད་གཞུང་གི་སློབ་གྲྭ་TCV ལ་བཏང་བ་རེད། ཨ་ནི་2003ལ་བུ་མོ་ཆེ་དེ་བཏང་བ་རེད། 2001ལ། 2005ལ་བུ་མོ་ཆུང་བ་དེ་བཏང་བ་རེད། དེ་འདྲ་སོང་ཙང་ཨ་ནི་སྤུ་གུ་བཞི་དེ་སྔོན་ནས་ཡར་རྒྱ་གར་ལ་གཏོང་འཆར་ཡོད་རེད། ཨ་ནི་2006ལ་ཨ་ནི་དོན་གྲུབ་དབང་ཆེན་གྱིས་ད་ཁྱེད་རང་ཡར་རྒྱ་གར་ལ་སྤུ་གུ་ལྟ་ག་སྐོར་ར་ཅིག་རྒྱབ་ག་རྒྱུགས་ལབ་ནས་ང་འདུག་སེ་ཡར་རྒྱ་གར་ལ་བཏང་བ་རེད། ཨ་ནི་ང་ཡར་ཡོང་བའི་གཞུག་གུ་ཨ་ནི་ཟླ་བ་གཅིག་ལྷག་གཞུག་གུ་ཨ་ནི་ཁོ་རང་གི་ཕ་མ་གཉིས་དང་སྤུན་ཀྱག་རྒན་པ་ཅིག་ཁོ་ཚོ་ཡར་རྒྱ་གར་ལ་བཏང་བ་རེད། ད་ང་ཚོའི་བསམ་བློ་ནང་ལ་ང་རང་བསམ་བློ་ལ་སྤུ་གུའི་ད་ནི་མར་བོད་ལ་ལོག་ཡག་གི་འཆར་གཞི་ཡོད་རེད། ཡིན་ན་ད་ཁོ་རང་གི་བསྡད་ད་ནི་གཅིག་བྱས་ན་ཁོ་རང་ཡར་ཡོང་གི་ཡིན་ལབ་ནས་ང་ཚོ་འདུག་སེ་རྒྱ་གར་ལ་བཞག་པ་རེད། ཨ་ནི་ད་ལྟ་བསམ་བློ་བཏང་ན་དངོས་གནས་ཀྱི་ཁོ་རང་གི་སྔོན་ནས་ད་ང་ཚོའི་ནང་མི་ཚང་མ་བོད་ནང་ནས་བསྡད་པ་ཡིན་ན་གནས་ཚུལ་ཅིག་ལྷག་གི་རེད་བསམ། ད་ཁོ་རང་གི་ལས་ཀ་དེ་བྱེད་དགོས་བསམ་ཡག་གི་འཆར་གཞི་དེ་སྔོན་མ་ནས་ཡོད་ས་རེད། ངས་དེ་སྐབས་སུ་ཅི་ཧ་གོ་གི་མེད། འདི་བྱས་ནས་ཨ་ནི་ང་ཚོ་འདུག་སེ་རྒྱ་གར་ནས་སླེབས་པ་རེད། ཨ་ནི་ཁོ་རང་ད་2008ཀྱི་ཕྱི་ཟླ་3པའི་ཚེས་26གི་ཉི་མ་ཁོ་རང་འཛིན་བཟུང་བྱས་པ་རེད། དེ་འདྲ་སོང་ཙང་ད་ང་ཚོའི་ནང་མི་ཚང་མ་མར་བོད་ལ་ལོག་ཐུབ་ཡོད་མ་རེད། ཨ་ནི་ད་སྤྱིར་བཏང་གི་ཁོ་རང་འཛིན་བཟུང་བྱེད་དགོས་ཡ་ནག་ཉེས་དངོས་གནས་བཤད་ན་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་ཁབ་གཞན་པ་ཅིག་ལ་དཔེར་ན་དངོས་གནས་དྲང་གནས་བདུན་ཕྲག་གཅིག་ག་བཙོན་ཁང་ནང་བསྡད་དགོས་ཡ་ནག་ཉེས་རྩ་བ་ཉིད་ནས་བསགས་ཡོད་མ་རེད། ཡིན་ན་རྒྱ་མི་ལ་དེ་ཟེར་ས་ཡོད་མ་རེད། མེད་ཙང་ཨ་ནི་ངའི་ཁྱོ་ག་འདུག་སེ་ད་ལོ་6ལ་འཛིན་བཟུང་བྱས་པ་རེད། ད་འཛིན་བཟུང་བྱས་པའི་སྐབས་དེ་ལ་ང་ཚོའི་ནང་མི་ཚང་མ་དངོས་གནས་དྲང་གནས་ཀྱི་དཀའ་ངལ་དཔེ་དེ་རབ་དང་རིམ་པ་མང་པོ་ཅིག་སླེབས་སོང་། རྒྱུ་མཚན་དེ་ག་ཡིན་ཟེར་ན་ད་སྤྱི་ཟླ་3པའི་ཚེས་20། སྤྱི་ཟླ་3པ་གི་ཏ་རིག་17ནས་བཟུང་ང་ཚོ་དཔེ་དེ་སྐད་ཆ་བཤད་ཡ་ཆད་པ་རེད། ཁོ་རང་ལ་ཅི་འབྲེལ་བ་བྱེད་ཐུབ་ཡོད་མ་རེད། དེ་སྔོན་ན་ཕར་ཚུར་ཁ་པར་ནང་ནས་འབྲེལ་བ་བྱེད་ཀྱི་ཡོད་རེད། ཡིན་ན་ད་དཔེ་དེ་ཆད་པ་རེད། ཟླ་བ་གཅིག་ལྷག་ཙམ་ང་ཚོས་ཁོ་རང་ག་ཡོད་པའི་ཅེ་ཁོ་རང་གནས་སྟངས་ཅི་ཧ་མ་གོ་བ་རེད། ཧ་མ་གོ་དེ་ཙམ་པ་ནི་དངོས་གནས་དྲང་གནས་ཀྱི་ཁོ་རང་ཤི་ཡོད་ན་སུ་ཡིན་ན་མ་ཤེས་པའི་ཆེད་དུ་དཔེ་དེ། ད་ནང་མི་ཚང་མ་གི་ངོས་ནས་ཕ་མ་གཉིས་གཙོས་ནས་ད་ནང་མི་ཚང་མ་དཔེ་དེ་སེམས་ཁུར་ཞེ་དྲག་བྱས་པ་རེད། དཔེ་དེ་ཉིན་མཚན་མ་འགྲོ་བ་དེ་འདྲ་གི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་ང་ཚོ་ལ། ད་ངས་ཅོ་ཅོ་དང་ཁོང་ཚོ་གི་ཁ་ཤས་ཀྱིས་ད་ཕ་མ་གཉིས་དང་ང་ཚོ་ལ་སེམས་གསོ་བཏང་ནས་ད་ཁྱད་ཡོད་མ་རེད། ཁོ་རང་རྣམ་འགྱུར་སྤྱང་པོ་ཡོད་རེད། གཅིག་ན་སྦས་བསྡད་ཡོད་ཀྱི་རེད། སེམས་ཁྲལ་མ་བྱེད་ལབ་བསྡད་ཀྱི་ཡོད་རེད། ཡིན་ན་ད་བོད་ཆོལ་ཁ་གསུམ་གྱི་ནང་ལོགས་ན་ག་ག་ས་ལ་མང་པོ་ཅིག་བསད་ཀྱི་ཡོད་རེད། འཛིན་བཟུང་བྱེད་ཀྱི་ཡོད་རེད། བརླག་འགྲོ་གི་ཡོད་རེད། དཔེ་དེ་ཉི་མ་རེ་རེ་ལ་རེ་རེ་གནས་ཚུལ་དེ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་དེ་ག་དེ་ན་ངའི་ཁྱོ་ག་དེ་བདེ་བོ་ཕྱིན་ནས་བསྡད་མེད་དེ་ང་རང་ག་དེ་ན་བསམ་གྱི་ཡོད་ར། དེ་འདྲ་མང་པོ་ཅིག་ལ་ཁོ་རང་གི་འབྲེལ་བ་མ་བྱས་པ་བསྡད་སྲིད་ཀྱི་མ་རེད་བསམ་ནས་དེའི་སྐབས་སུ་དངོས་གནས་དྲང་གནས་ང་རང་ཡིན་ན་ཅིག་ངའི་ཕ་མ་གཉིས་ཆ་མེད་ར། ང་ལོ་5ཡིན་དུས་ངའི་པཱ་ལགས་མེད་པ་ཆགས་རེད། ང་ལོ་19ཡིན་དུས་ངའི་ཨ་མ་མེད་པ་ཆགས་སོང་། ཡིན་ན་ང་རང་གི་ངོས་ནས་དེའི་སྐབས་སུ་ལོ་ཆུང་ཆུང་སོང་ཙང་ཡིན་ན་ངའི་ཕ་མ་མེད་དུས་ང་དེ་འདྲ་གི་སྡུག་བསྔལ་ཅིག་ང་ཆེ་ཤེས་མ་སོང་ར། ཆེ་མ་ཤེས་པས་ན་ད་ག་རེ་ན་ང་ཨེ་འདྲ་ཚོར་བ་ཞེ་དྲག་སླེབས་མ་སོང་ར། ངའི་ཁྱོ་ག་དུས་ད་སྐད་མ་གོ་བསྡད་དུས་ཙམ་པ་དངོས་གནས་ད་མི་ཤེས་ན་དེ་ལས་ཀྱི་སྡུག་བསྔལ་མེད་རྒྱུ་ཅིག་ང་ཚོའི་ནང་མི་ཚང་མ་ལ་བྱུང་སོང་ར། དེའི་གཞུག་གུ་དེའི་སྐབས་སུ་ང་རང་གི་ངོས་ནས་ངའི་ཁྱོ་ག་ད་རྒྱ་མིའི་གསུམ་ཤ་ཟིག་ཅིག་གོ་བས་ན་དངོས་གནས་ཁོ་རང་གི་གསོན་པོ་ཅིག་ཡོད་པས་ན་ད་ག་ཕྱིན་ན་གལ་མི་འདུག་བསམ་ཡག་གི་ཚོར་བ་ཅིག་སླེབས་སོང་ར། འདིའི་གཞུག་གུ་རྒྱ་མི་གི་འདུག་སེ་འཛིན་བཟུང་བྱས་པ་དེ་གོ་བ་རེད། ཡིན་ན་དངོས་གནས་དྲང་གནས་ཀྱི་རྒྱ་མི་གི་ཁྲིམས་དེ་འཛམ་བུ་གླིང་ཧ་གོ་བ་རེད། ག་འདྲ་ཅིག་ཡིན་མིན་དེ་རྒྱ་མི་གི་ཁྲིམས་འོག་ལ་ཕྱིན་པའི་གཞུག་གུ་དངོས་གནས་མི་ཐང་ཐང་ཅིག་ཡོད་ཡོང་ཡ་མེད་པ་དེ་མི་མང་པོ་ཅིག་ཧ་གོ་གི་རེད། དེ་ཅི་དེ་ནི་ད་དངོས་གནས་དྲང་གནས་ང་ཚོའི་ནང་མི་ཚང་མ་དེ་ལྷག་གི་སྡུག་བསྔལ་ཅིག་ད་རྦད་དེ་ཆེ་བ་རེད། ད་དངོས་གནས་དྲང་གནས་ང་རང་ཡིན་ན་རྦད་དེ་ཟླ་བ་གཉིས་གསུམ་ཙམ་དངོས་གནས་ཉལ་ས་མ་ལས་རེ་ཟུ་བྱུང་ར། རྦད་དེ་ཁ་ལག་ཅིག་ཟ་མ་ཐུབ་པ་བྱས། ཨ་ནི་ལས་ཀ་ཡིན་གཅིག་བྱེད་དགོས་རེད། མ་བྱས་པས་ན་སོ་སོ་གི་ཅིག་འཚོ་བ་དེ་བྱེད་དགོས་རེད། དེ་ཅི་དེ་ལས་ཀ་བྱེད་ཁ་ལག་མ་ཟ་ཉིན་གུང་རྦད་དེ་ཉལ་དེ་འདྲ་བྱས་ནས་གཞུག་གུ་རྦད་དེ་གཟུགས་པོ་སྐྱོ་བོ་ཆགས་ནས་དངོས་གནས་དྲང་གནས་མཚམས་རེ་པཱ་ལགས་ལྕགས་གི་དེ་ཨ་འདྲ་ཅིག་བསྡད་ཏེ་བསྡད་ཉལ་སེ་འགྲོ་མ་བཅུག་ན་ང་གཟུགས་པོ་ཨ་འདྲ་ཅིག་བསྡད་མ་ཐུབ་གི་དཀའ་ངལ་ཅིག་འཕྲད་སོང་ར། ཁོ་རང་གི་ཆེད་དུ་ད་ཁ་ལག་མ་ཟ་སྡུག་བསྔལ་ཅིག་དཀའ་ངལ་ཅིག་ཡིན་ན་ལས་ད་ཅིག་གཙོ་བོ་དེ་ཁོ་རང་གི་ཆེད་དུ་སོ་སོ་ཅིག་མཁྲེགས་པོ་ཅིག་བསྡད་དེ་གལ་ཆེན་པོ་རེད་བསམ་ནས་ཕ་མ་གཉིས་ལ་ཅིག་སློབ་གསོ་འདྲ་བོ་བཏང་ནས་ཁྱད་ཡོད་མ་རེད་ལབ་ནས་ད་འདུག་སེ་བསྡད་པ་རེད། ཨ་ནི་འདིའི་གཞུག་གུ་ད་དེ་ནས་ཕར་ཁྲིམས་ཐག་བཅད་ཡ་དེ་དངོས་གནས་ལོ་ག་ཚོད་ཙམ་ཁྲིམས་ཐག་བཅད་ཀྱི་ཡོད་ན་བསམ་ནས་ད་རྦད་དེ་བཤད་བསྡད་པ་རེད། དངོས་གནས་ལོ་15 20 30ཁྲིམས་ཐག་བཅད་ཀྱི་ཡོད་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཅི་དེ་ད་ཁོ་རང་ལ་ཁྲིམས་ཐག་དེ་ག་ཚོད་བཅད་ཀྱི་ཡིན་ན་བསམ་ནས་དེ་ལ་རྦད་དེ་སེམས་ཁྲལ་བྱས་བསྡད་པ་རེད། ཨ་ནི་གཞུག་གུ་ཉི་མ་གཅིག་ལ་ང་དེ་ལོ་དེ་ཁྲིམས་ཐག་མ་བཅད་གོང་སྔོན་དེ་ལ་ངའི་སྤུ་གུ་བཞི་ཁྲིད་ནས་རྡོ་རྗེ་གདན་ལ་གསུང་ཆོས་ལ་ཞུ་བར་འགྲོ་ཡིན། ཨ་ནི་གསུང་ཆོས་དེ་ཞོགས་ཀས་དེ་ལ་ང་ཁ་པར་དེ་འཁྱེར་འགྲོ་བསམ་ཡག་གི་སོ་སོ་སེམས་ཀྱི་ནང་ཚོར་བ་ཅིག་སླེབས་སོང་། ཁ་པར་འཁྱེར་ནས་གསུང་ཆོས་ཞུ་བར་འགྲོ་ཡིན། ཨ་ནི་ཕོན་སླེབས་སོང་། ཨེ་ཤེ་ཡ་རླུང་འཕྲིན་ཁང་ནས་ཡིན་ལབ་སོང་། དོན་གྲུབ་དབང་ཆེན་ལ་ཁྲིམས་ཐག་བཅད་ཤག་ཁྱེད་རང་ཧ་གོ་སོང་ཡ་ལབ་སོང་། དེ་གོ་དུས་ཙམ་པ་དངོས་གནས་ང་རང་ཅིག་སྙིང་ནང་ལོགས་ལ་ཚབ་ཤ་འདྲ་བོ་ཅིག་བརྒྱབ་སོང་ར། ཁོ་རང་ལ་ཁྲིམས་ཐག་ལོ་ག་ཚོད་བཅད་ཡོད་ན་བསམ་ནས། ཨ་ནི་ད་ལམ་སང་ད་རང་ནས་ང་རང་ངུ་ར། ཨ་ནི་སྤུ་གུ་ཚང་མ་ངུ། ང་ ང་ཚོ་སངས་རྒྱས་ཞུ་ས་ནས་ངུས་ནས་ཨ་ནི་ངུ་བ་ངུ་བ་ནང་དུ་ང་ཚོ་ནང་བར་དུ་སླེབས་ཡིན་ར། ཨ་ནི་ང་ངུ་བཞུགས་ཨ་ནི་སྤུ་གུ་དེ་ཚོ་ངུ། ཨ་མ་ག་རེ་བྱས་རེད། པཱ་ལགས་ག་རེ་བྱས་སོང་། པཱ་ལགས་ཁྲིམས་ཐག་བཅད་ཤག་ལབ་ཀྱི་འདུག་ལབ་ཡིན། ད་སྤུ་གུ་དེ་ཚོ་ང་ལ་ཁྲིད་ནས་ཡོད་ར། པཱ་ལགས་ལོ་ག་ཚོད་ཁྲིམས་ཐག་བཅད་ཡོད་རེད། ཡིན་ན་ཨ་མ་གིས་ཧ་གོ་མ་སོང་། ཨ་མ་གིས་ངས་མེད་ལབ་ཡིན། འདུག་སེ་ང་ཚོ་ཚང་མ་ངུ་བ་ངུ་བ་ནང་ལ་འགྲོ། ཨ་ནི་སུད་སི་ཇོ་ཇོ་ལ་ཕོན་བཏང་ཡོད། ཕོན་བཏང་དུས་ཙམ་པ་དངོས་གནས་ང་ཅི་ཉན་ཐུབ་མི་འདུག་ཕོན་བཏང་ཡ་པའི་ཞུ་ཤེས་སུ་ར། དངོས་གནས་ངའི་ཁྱོ་ག་དེ་ལོ་ག་ཚོད་ག་ཚོད་ཟིག་ཁྲིམས་ཐག་བཅད་ཤག་ལབ་ཡིན་ན་བསམ། འདི་ཞུ་གུ་ཇོ་ཇོ་གིས་ལོ་6་ལ་ཁྲིམས་ཐག་བཅད་ཤག་ལབ་སོང་། དེ་སྐབས་སུ་དངོས་གནས་ང་རང་བསམ་བློ་ནང་ལ་དངོས་གནས་ནམ་ཡང་ང་ཁྱོ་ག་ལ་ཁ་བྲལ་བསྡད་ཡ་གི་འདོད་པ་དེ་རྩ་ཉིད་ནས་མེད་ར། འདི་ཚང་མ་བཟའ་ཚང་ཡོད་པ་ཚང་མ་ཧ་གོ་གི་རེད། སོ་སོ་བཟའ་ཚང་དེ་ལོགས་ཆེ་བསྡད་ཡ་གི་འདོད་པ་ཡོད་མ་རེད་ར། དེ་ཅི་སྟེ་ང་རང་རྩ་ཉིད་ནས་མེད། མེད་དུས་ཙམ་པ་ལོ་6་ཟེར་དེ་དངོས་གནས་དྲང་གནས་ཀྱི་མི་གཅིག་གི་མི་ཚེ་ཐུང་ཐུང་ནང་དངོས་གནས་དཔེ་དེ་རིང་པོ་རེད་ར། དེ་ཕྱི་དེ་ནི་ལོ་6་རེད། ད་དངོས་གནས་ཀྱི་ལོ་6་དེ་ལ་ད་ང་ག་རེ་བྱེད་དགོས་རེད་བསམ་ཡག་གི་ཚོར་བ་ཅིག་སླེབས་ནས། དངོས་གནས་ད་ངུ་རེད། ངུ་ང་ངུ་ཚང་མ་ངུ་བྱས་པ་རེད། ཨ་ནི་གཞུག་གུ་ཨེ་ཤེ་ཡ་རླུང་འཕྲིན་ར་དེ་ཚོ་གིས་སྐུ་མཁྱེན་ཁྱེད་རང་སྐད་ཆ་ཞིག་བཤད་ཐུབ་ས་རེད་ལབ་ནས་ཕོན་སླེབས་སོང་། སྐུ་མཁྱེན་ང་སྐད་ཆ་བཤད་བསམ་བློ་ཅིག་འཁོར་གི་མི་འདུག་དགོངས་དག་ང་བཤད་ཐུབ་ས་མ་རེད་ལབ་ནས་ང་དེ་སྐབས་སུ་ཅིག་བཤད་ཐུབ་མ་སོང་། ད་དུས་ཤེས་པ་ནས་ནི་ད་འདི་ཁྲིམས་ཐག་བཅད་པ་རེད། ཁྲིམས་ཐག་བཅད་པ་དེ་དངོས་གནས་བཤད་ན་དྲང་བདེན་གྱི་ཁྲིམས་ཐག་ཅིག་རྩ་ཉིད་ནས་བཅད་ཡོད་མ་རེད། ཁོ་རང་ང་ཚོའི་ནང་མི་བརྒྱུད་ནས་ཁྲིམས་རྩོད་པ་གཉིས་བཙལ་ཡོད་དེ། ཡིན་ན་ཁྲིམས་རྩོད་བྱེད་བཅུག་ཡོད་མ་རེད། ད་ཁོ་རང་གཅིག་པོ་མ་རེད། ཁོ་རང་མ་ཡིན་པ་བོད་ནང་གི་ཆབ་སྲིད་བཙོན་པ་ཡོངས་རྫོགས་སྐོར་ལ་དུས་སུ་ད་དྲང་བདེན་གྱི་ཁྲིམས་ཐག་ཅིག་བཅད་ཡོད་མ་རེད། དེ་ཚང་མ་གི་ཅིག་ཤེས་པའི་ཆེད་དེ་ར། ཨ་ནི་ད་ལྷག་པར་དུ་དེ་ག་རེ་ཟེར་དགོས་རེད། ཚང་མ་གི་ད་ཅིག་མུ་མཐུད་ནས་ཨ་ནི་ཅིག་ཚང་མ་རྡོག་རྩ་གཅིག་སྒྲིལ་ཁོངས་ནས་ཅིག་ཆེའོ་ཨ་བསམ་ཡ་གི་བསམ་བློ་དེ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཚང་མ་གི་ཅིག་བསམ་བློ་བཏང་ནས་ཨ་ནི་ཅིག་བྱེད་རོགས་བྱེད་ཟེར་ཡ་དེ་ཅིག་ཡིན། ཨ་ནི་ད་ང་རང་དཔེར་ན་ང་དངོས་གནས་བཤད་ན་ཅིག་གི་འདི་འདྲ་ཞིག་བྱུང་གི་རེད་བསམ་ཡ་གི་ང་སོ་སོ་བསམ་བློ་ཡོད་ན་ཡོད་མ་རེད། གང་ཡིན་ཟེར་ན་དང་པོ་དངོས་གནས་བྱས་ན་ང་ཞིང་པ་ཅིག་རེད། ཞིང་པ་ཡིན་ར། ང་ཚོའི་ལུང་པ་དེ་ཞིང་པ་རེད། ཞིང་ཁ་སོ་ནམ་ཅིག་རེད། འདི་གཞུག་གུ་ང་ལྷ་ས་སླེབས་ནས་ལོ་10་ཙམ་བསྡད་པ་ཡིན་ར། ང་མར་འདྲ་བོ་བཙོང་ནས་བསྡད་པ་རེད། འདི་གཞུག་གུ་རྒྱ་གར་སླེབས་རེད། པ་ལི་འདྲ་བོ་བཙོང་ནས་བསྡད་པ་རེད། ཡིན་ན་ང་འདི་འདྲ་ཞིག་བཤད་ཐུབ་ཀྱི་རེད། ང་འདི་འདྲ་ཅིག་བཤད་དགོས་འདི་འདྲ་ཅིག་བྱུང་གི་རེད་ཨ། བསམ་བློ་ནང་ལ་རྩ་ཉིད་ནས་ཡོད་མ་རེད། ཡོད་མ་རེད་དེ་རེད། ཡིན་ན་ད་སོ་སོ་ཁྱོ་ག་ཆེད་དུ་ད་འདི་འདྲ་ཅིག་མ་བཤད་རང་བཤད་འདྲ་བོ་ཁེལ་བ་རེད་ར། མི་ཤེས་ན་ང་ནམ་རྒྱུན་མི་ཕྱི་ནས་བཤད་ཐུབ་མཁན་དང་བཤད་ཤེས་མཁན་དེ་འདྲ་རྩ་ཉིད་ནས་མེད། དང་པོ་དང་པོ་དེ་ལ་ད་ཁོ་རང་གི་གློག་བརྙན་དེ་པེ་ཅིན་ནས་བཟོས་ནས་སུད་སི་ལ་བཏང་པ་རེད། སུད་སི་ནས་ཁོང་ཚོས་ཀྱི་ད་ཅོ་ཅོ་བཟོས་ནས་ད་ད་ལྟ་གི་མཇུག་འབྲས་དེ་སྐར་མ་25་གི་མཇུག་འབྲས་དེ་བཟོས་ནས་རྒྱ་གར་ལ་མི་ཁ་ཤས་གཉིས་ཙམ་གྱིས་ཁྱེར་སླེབས་པ་རེད། ཁྱེར་སླེབས་ནས་ད་ཁྱེད་རང་གི་ཁྱོ་ག་གིས་བཟོས་བཞག་རྒྱུ་ལས་ཀ་དེ་འདི་རེད་ཟེར་ར། ཨ་ནི་དེ་ད་ཁྱབ་བསྒྲགས་བྱས་པས་ན་ནང་མི་དེ་ཚོའི་འདོད་པ་ཡོད་མེད་ཟེར་ང་ཚོ་ལ་དྲི་ག་སླེབས་རེད། དེ་སྐབས་སུ་ང་ཚོས་གློག་བརྙན་ལ་བལྟས་པ་ཡིན། ཨ་ནི་ནང་མི་ཚང་མ་ངུས་ཡིན། ངུས་ནས་ད་ཁྱོད་རང་གི་ལས་ཀ་བྱས་བཞག་རྒྱུ་འདི་རེད། ད་ང་ཚོས་ག་རེ་བྱེད་ག་དེ་སྐབས་སུ་ཁྲིམས་ཐག་བཅད་ཡོད་མ་རེད། ད་འདི་ཁྱབ་བསྒྲགས་བྱས་བཞག་པ་ཡིན་ན་ཁོ་རང་ལ་ནག་ཉེས་ག་ཚད་